མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཀྱིས་གྲྭ་བཙུན་རྣམས་ལ་ཏང་གི་བཀའ་དྲིན་ཚོར་བ་བྱེད་དགོས་པའི་རྩོམ་ཡིག་སྤེལ་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ད་ལོའི་འཛམ་གླིང་འཕྲོད་བསྟེན་ཉིན་མོ་གི་བརྗོད་དོན་ནི་བཟའ་བཏུང་གི་བདེ་འཇགས་ཡིན་པའི་ཕྱིར་གྱིས། རྫས་སྦྱོར་སོགས་ཀྱིས་སྦགས་པའི་བཟའ་བཏུང་ངོས་འཛིན་དང་གཡོས་སྦྱོར་གྱི་སྐབས་སུ་གཙང་མ་མིན་པའི་འབུ་རིགས་སེལ་ཐབས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འཕྲོད་བསྟེན་ལས་ཁུངས་ཀྱི་སྐལ་བཟང་ལགས་གདན་འདྲེན་བྱས་ཡོད། སྐལ་བཟང་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་ཚན་པ་གི་ལས་བྱེད་ཡིན། སྐལ་བཟང་ལགས་དེ་རིང་གི་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་ལགས། ལགས་སོ། སྐལ་བཟང་ལགས། ད་ད་ལོ་གི་འཛམ་གླིང་འཕྲོད་བསྟེན་ཉིན་མོ་གི་ནང་གི་ད་འབོད་སྒྲ་ཟེར་ན་བརྗོད་བྱ་གཙོ་བོ་དེ་ནི་བཟའ་བཏུང་གི་གཙང་སྦྲ་གི་སྐོར་རེད་འདུག་ད་བཟའ་བཏུང་གི་གཙང་སྦྲ་གི་སྐོར་འདི་ཅིག་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། སྤྱིར་བཏང་འཕྲོད་བསྟེན་ལ་ང་ཚོ་གི་འགྲེལ་བཤད་ཅིག་རྒྱག་པ་ཡིན་ན། ད་བོད་ཀྱི་སྨན་རྩིས་ཁང་གིས་ཚུར་རྒྱུན་དུ་ནས་བཤད་བསྡད་འདུག་འཕྲོད་པ་དེ་བསྟེན། མ་འཕྲོད་པ་དེ་མི་བསྟེན་ལབ། ད་དེ་འཕྲོད་པ་དེ་བསྟེན། མ་འཕྲོད་པ་དེ་མི་བསྟེན་ལབ་ཡ་གི་གཞི་གཙོ་བོ་དེ་ག་པར་བཞག་གི་འདུག་ལབ་ན། ང་ཚོ་ཟས་བཅུད་ལ་ལྟ་བྱེད་རོགས། ཟས་ཟ་སྟངས་དང་དེ་སོ་སོ་གི་དགོས་མཁོ་གཞི་བཟུང་གི་ལྟ་ནས་དེ་འདྲས་ཀྱི་ནི་ང་ཚོ་ལ་དེ་ན་ཚ་མང་པོ་ཅིག་གི་ཟས་ཡག་པོ་ཅིག་མ་བསྟེན་པ་ཡིན་ན་རེད། ཟས་ཟ་སྟངས་དེ་ཡང་སོ་སོ་ངོས་ནས་ཀྱི་ཚད་གཞི་མེད་པ་བྱས་དུ་མཆོད་པ་ཡིན་ན། དེ་ལ་ལྟ་ཅིག་ན་ཚ་མང་པོ་ཞིག་ཡོང་ཡོང་དུས་ག་ལ་ང་ཚོ་ངོས་ནས་ད་ཟས་བཅུད་ཀྱི་བསྟེན་སྟངས་དེ་ནི་གལ་ཆེན་པོ་ཡིན་པ་དེ་ཕལ་ཆེར་གསལ་བོ་ཞིག་ཐོན་གྱི་འདུག་བསམ་གྱི་འདུག་ལགས་སོ། ད་ཁྱེད་གསུངས་པ་ལྟར་ཅིག་མ་འཕྲོད་པ་དེ་བསྟེན་པ་ལ་བརྟེན་ནས་འཛམ་གླིང་སྟེང་ན་ལོ་རེ་རེ་ཅིག་ད་འདས་གྲོངས་སུ་འགྱུར་གྱི་ཡོད་པ་དང་ནད་པ་ཆགས་ཀྱི་ཡོད་པ་དང་དེ་འདྲ་གནས་ཚུལ་ཞེ་པོ་ཅིག་ཚབས་ཆེན་པོ་ཡིན་ས་རེད་བ། སྤྱིར་བཏང་ཟས་མ་འཕྲོད་པ་ཅིག་བསྟེན་བྱས་ཕལ་ཆེར་ན་ཚ་སྤྱིར་བཏང་200་ལྷག་ཅིག་དེ་འདྲས་ཡོད་རེད་ཅེས་འདུག་ད་ཧ་གོ་བཞིན་པ་དེ་འདི་ག་འདྲ་བོ་ཅིག་ཡོད་རེད། ད་མང་ཆེ་བ་འདྲ་བོ་ད་ཕལ་ཆེར་བཤལ་ནད་ནས་བྱས་ཕ་གི་འབྲས་ནད་བར་དུ་ར། ཀེན་སར་ལབ་ཀྱི་རེད། འབྲས་ནད་ལབ་ན་ཀེན་སར་ཅིག་ད་མང་ཆེ་བ་ད་བཤལ་ནད་འདྲ་བོ་ཅིག་དེ་ཚོ་གི་བརྒྱུད་བྱས་ཕལ་ཆེར་ན་ཚ་མང་པོ་ཞིག་ན་བསྡད་ཡོད་རེད། དམིགས་བསལ་གྱི་ཡང་ང་ཚོ་སློབ་ད་ཕྲུ་གུ་དམར་འབྱར་ཡིན་ན་རེད། དེ་ཚོ་ལ་ཡང་དེ་ཟས་བཅུད་དེ་ཡག་པོ་མ་བསྟེན་པ་ཡིན་ན་ཁོ་རང་ལ་ཡང་ན་ཚ་མང་ང་ཞིག་ན་ཡ་འདྲ་བོ་དང་ཡང་དབང་པོ་སྐྱོན་ཅན་ཡོང་ཡ་དང་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད། ལགས་སོ། ད་ད་ལོ་གི་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས་དང་ཡང་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ད་ཚེ་རིང་དབང་ཕྱུག་ལགས་ཀྱིས་ཀྱང་ཡོངས་ཁྱབ་ཀྱི་གསུང་བཤད་ཅིག་སྤེལ་ཡོད་པ་རེད། ད་དེ་འདྲ་ཡིན་ཙང་ཅིག་བཟའ་བཏུང་གི་གཙང་སྦྲ་དང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་བར་ལ་ད་འབྲེལ་བ་ག་ཚོད་ཅིག་ཆགས་ཀྱི་འདུག་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཡིན་ན་རེད། ད་བོད་པའི་གི་ད་བསོད་བདེ་བསོད་ནམས་ལབ་དགོས་རེད། དེ་འདྲའི་གི་རྐྱེན་པས་གི་ད་གནས་སྟངས་སྤྱིར་བཏང་ཡག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ལ་དུ་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ད་མི་ཉམ་ཐག་མང་པོ་བྱས་སྐྱོ་བོ་ཞེ་པོ་བྱས་ཟས་བཅུད་མ་འདང་བའི་གི་ད་ང་ཚོ་བོད་པའི་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་མེད་ཕལ་ཆེར་ཁག་པོ་འདྲ་བོ་ཞིག་འདུག་ཡིན་ན་ཡང་དེ་ཅིག་གནོད་འཚེ་དེ་ཟས་བཅུད་དང་འབྲེལ་ནས་ནི་བོད་པ་ལ་དེ་གནོད་འཚེ་དེ་ན་ཚ་ན་ཡ་དེ་འདྲ་ཡོང་གི་མི་འདུག་དེ་འདྲ་ཅེས་ཞུ་ཐུབ་ཡ་མི་འདུག་དཔེར་ན་ཆ་བཞག་ན་ད་ཟས་བཅུད་ཟ་སྟངས་མ་འགྲིག་པ་རེད། དཔེར་ན་ཆ་བཞག་ན་སྣུམ་རྩི་རིགས་ཀྱི་མང་བ་ཟ་ཡ་འདྲ་བོ་དང་དེ་གི་རྐྱེན་པས་ཀྱི་ཁྲག་ཤེད་མང་བ་འཕར་ཡ་འདྲ་བོ་ཚོ་དང་ནི་མངར་ཆའི་རིགས་མང་པོ་ཞེ་པོ་ཞིག་ཟ་ཡ་འདྲ་བོ་དང་འདི་གི་ཅི་ནི་ནད་ཚན་མང་པོ་ན་ཡ་འདྲ་བོ་དང་དེ་འདྲའི་རྐྱེན་པས་ཀྱི་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཟས་བཅུད་དང་འབྲེལ་བའི་གི་ད་ནད་གཞི་མང་པོ་ཅིག་ཕལ་ཆེར་འབྲེལ་བ་འདྲ་བོ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས་སོ། སྐལ་བཟང་ལགས། དཔེ་མཚོན་ཅིག་དྲངས་ན་དཔེར་ན་ཅིག་ད་བཟའ་ཆས་ཀྱི་ཕྱོགས་ནས་བཟའ་ཆས་འདི་གིས་ན་ཚ་འདི་འདྲ་སྐྱེད་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ན་ཚབས་ཆེ་ཡ་གི་དཔེ་མཚོན་འགའ་ཞིག་དྲངས་ན། ད་ཚབས་ཆེ་བའི་ན་ཚ་མང་ཆེ་ད་སྤྱིར་བཏང་མང་ཆེ་བ་དེ་བཤལ་ནད་འདྲ་བོ་ཞིག་ན་གི་འདུག་ཅིག་ཁ་ལག་དཔེར་ན་ཆ་བཞག་ན་ང་ཚོའི་ཁ་ལག་རྙིང་པ་འདྲ་བོ་ཞིག་དེ་འདྲའི་ཅིག་དེ་ལ་ཅིག་ཚ་གྲང་དང་སྙོམས་པོ་ཁེ་ཁུ་མ་བཞག་མ་བརྩི་བ་བྱས་དེ་སྒང་ལ་ནི་འབུ་འདྲ་མ་འདྲ་ཅིག་ཁ་ལོ་རེད། ད་འབུ་ཕྲ་མོ་འདྲ་འདྲ་མ་འདྲ་ད་ཨིན་ཇི་ཐོག་ནས་ཞུ་ན་བེག་ཊི་རི་ཡ་ཝའི་རས་དེ་འདྲས་ཀྱི་ཅིག་མང་པོ་ཞིག་ཡོང་ཡོད་འདུག་དེ་ང་ཚོ་ཅིག་ཁ་ཤས་ད་ང་ཚོ་བོད་པའི་སྤྱི་ཚོགས་མང་ཆེ་ལ་དེ་འདྲས་འདྲ་བོ་རེད། ཅིག་དྲི་མ་འདྲ་བོ་ཞིག་ཁ་ལག་རྙིང་པ་འདྲ་བོ་བཞག་ཡོད་ན་དེ་དྲི་མ་སྣོམ་ན་གཙང་མ་ཡིན་པའི་བཟོ་འདྲ་བོ། དྲི་མ་ཁ་གི་མེད་ན་གཙང་མ་ཡིན་པའི་བཟོ་འདྲ་བོ་ཅིག་མཐོང་། དེ་འདྲས་འདུག་དེ་མཆོད་བྱེད་དུས་ལ་ནི་ཅིག་ན་ཚ་དཔེར་ན་ཆ་བཞག་ན་བཤལ་ན་ཡ་འདྲ་བོ་སོགས་དང་། ཨ་ནི་འདི་བཤལ་བ་གཅིག་པུ་མ་རེད། དཔེར་ན་ཆ་བཞག་ན་ད་ཆུ་གི་ཆུ་གཙང་མ་མ་ཡོང་བ་ཡིན་ན་ཡང་དེ་ཊའི་ཕོཌ་ལབ་ཞུ། ད་དཔེར་ན་རྒྱུ་ཚད་འདྲ་བོ་ཞིག་ལབ་ཡོད་རེད་བ། ད་བོད་པའི་དོན་ཞུ་ན་ད་དེ་འདྲའི་ན་ཚ་འདྲ་བོ་ཅིག་ང་ཚོ་ཕལ་ཆེར་ཅིག་ན་མཁན་ཡོད་པའི་ཅིག་ཚབས་ཆེན་པོ་ཡོད་པའི་གི་དེ་འདྲའི་འདྲ་བོ་ཅིག་ མཐོང་གི་འདུག། ལགས་སོ། ད་སྐལ་བཟང་ལགས། ད་རུང་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་དུ་མཚོན་ན་ཅིག་ཤ་ཟ་ཡ་དེ་ད་ཞེ་པོ་ཅིག་མི་མང་པོ་ཅིག་གིས་ཤ་ཟ་གི་ཡོད་ཙང་། ཅིག་ཤ་ཟ་སྟངས་དང་དེ་ལ་བདག་པོ་རྒྱག་སྟངས་དེ་གི་སྒང་ནས་ད་ཁྱོད་རང་ཚོས་ཁྱབ་བསྒྲགས་བྱས་ཏེ་ག་རེ་ག་རེ་སྒོ་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ན། སྤྱིར་བཏང་ཤ་དེ་ཚོ་རིགས་དེ་ཚོ་ཡིན་ན་ཡང་དེ་འབུ་ཁ་ལོར་ད་དེ་ན་ཚ་བཟོ་ཐུབ་ཡས་ཀྱི་འབུ་དེ་ཚོ་ཅིག་སྐྱེ་ཡས་ཀྱི་ལས་སླ་ཅིག་གི་ཤ་དེ་ཚོ་བདག་གཅེས་མ་བྱས་པ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཅིག་ན་ཚ་མང་ང་ཡོང་ཡས་ཀྱི་ཉེན་ཁ་ཆེན་པོ་རེད། དམིགས་བསལ་གྱི་ཤ་དེ་ཚོ་ང་ཚོ་དོ་སྣང་བྱེད། ཁོ་རང་ཤ་བཞག་ས་འདྲ་བོ་ཡིན་ན་ཁོ་རང་ཁ་བཞག་ས་ཁ་ཁ་བྱས། ཚལ་གཞན་པ་དང་མཉམ་དུ་མ་འདྲེས་པ་བྱས། དེ་ཡང་ཅིག་བཞག་ས་དེ་ལ་ཡང་ཚ་གྲང་སྙོམས་པོ་ཏག་ཏག་ཅིག་བཞག་ཡ་བྱེད་རོགས། ཨ་ནི་དེ་འདྲའི་མ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་བོད་པའི་ནང་ལོགས་ལ་ཤ་ཟ་ཡ་གི་ཅིག་བརྒྱུད་རིམ་འདྲ་བོ་ཆེན་པོ་ཡོད་རེད་དེ། ད་མང་ཆེ་བ་ཤ་ཅིག་མ་ཟ་ཅིག་ང་ཚོ་བཀག་ཡ་ཙམ་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་འདི་ལ་ཤ་དེ་ཡག་པོ་བཙོས་བཙོས་པ་བྱས། བཙོས་ནས་ཟ་བ་ཡིན་ན་ད་འདི་ནང་ལོགས་ལ་སྤྱིར་བཏང་ཚོ་ཤ་འདི་ཚོ་ཡག་པོ་མ་བཙོས་པ་བྱས། ད་ང་ཚོ་བོད་པའི་གི་ལུགས་སྲོལ་གཅིག་ད་ག་རང་རེད། ང་ཚོ་ཤ་སྐམ་པོ་ཟ་ཡ་ཞིག་ཡོད་རེད། ཤ་སྐམ་པོ་ཅིག་སྐམ་བྱས་ད་འདི་ང་ཚོ་ཟ་ཡ་ལུགས་སྲོལ་རེད། འདི་ཡིན་ཡང་འདི་ནང་ལོགས་ལ་ཤ་ནང་ལོགས་ཕྱི་ལོགས་སྐམ་ཡོད་ན་ཡང་ནང་ལོགས་སྐམ་མ་སྲིད། ནང་ལོགས་མ་སྐམ་རྒྱུ་དེ་འདྲས་བྱས། ཨ་ནི་དེ་ལ་ཡང་འབུ་ཕྲ་མོ་དེ་ཚོ་ཅིག་གི་ན་ཚ་འདྲ་མ་འདྲ་ཡོང་ཡ་འདྲ་བོ་དང་དེ་འདྲས་ཀྱི་ཡང་ཅིག་གི་ཉེན་ཁ་ཚ་བོ་ཡོད་འདུག་ལ། ད་བོད་པའི་འདི་ནང་ལོགས་ལ་ང་ཚོ་ཤ་ཟ་བ་ཡིན་ན་ཤ་ཡིན་གཅིག་མིན་གཅིག་ཚོས་པོ་ཡག་པོ་ཅིག་བཙོས་ནས་དུ་མཆོད་ན་ཨ་ནི་དེ་ང་ཚོ་ཡང་ཉེན་ཁ་ཅིག་ཉུང་ང་ཡོད་ཀྱི་དེ་ཡོད། ལགས་སོ། ན་སྐལ་བཟང་ལགས། ཡང་ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ལ་མཚོན་ན་ཅིག་ད་ཚལ་རྗེན་པ་ཟ་ཡ་གི་དང་ཚལ་མང་པོ་ཅིག་རྗེན་པ་ཟ་གི་འདུག་བ། ད་ཅིག་རྗེན་པ་ཟ་ཡ་གི་ཕྱོགས་ནས་ཡང་ང་རང་ཚོ་བོད་པ་ཚོ་གི་དམིགས་བསལ་གི་ཧ་གོ་དགོས་ཡ་གི་གནད་དོན་ག་རེ་ག་རེ་ཅིག་ཡོད་ན། སྤྱིར་བཏང་ཚལ་ལྗང་ཁུ་རིགས་འདྲ་བོ་ཡིན་ན་མང་ཆེ་བ་ཡང་ང་ཚོ་གི་རྗེན་པ་འདྲ་བོ་མཆོད་ན་གྲང་ཚལ་འདྲ་བོ་དེ་འདྲ་བཟོས་བྱས་མཆོད་ན་ཅིག་གཟུགས་པོ་ལ་སྤྱིར་བཏང་ཕན་པོ་ཞིག་ཡོད་རེད། བཅུད་ལྡན་པ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་འདི་མ་ཟ་སྔོན་ནས་ག་རེ་བྱེད་དགོས་ལབ་ན་འདི་ཡག་པོ་ཅིག་འཁྲུས། འཁྲུས་པ་དེ་ཡང་ད་ག་སྤ་ས་ཆུ་ཅིག་གཙང་མ་མེད་པ་དེ་འདྲས་མ་ཡིན་པ་བྱས་ཆུ་གཙང་མ་བྱས། ཨ་ནི་འདི་ལ་ཡང་འཁྲུས་ཚར་ནས་ཡང་བཞག་ས་སྣོད་ཆས་ཡག་ག་གཙང་ང་ཅིག་དེ་འདྲས་ཅིག་ལ་བཞག་བྱས་ང་ཚོ་གི་ད་ཚལ་ལྗང་ཁུ་མང་ཆེ་བ་དེ་འདྲས་མཆོད་ན་ཅིག་དམིགས་བསལ་གྱི་ཡང་དེ་ན་ཚ་དེ་འདྲས་མ་ཡོང་བ་གི་ཕལ་ཆེར་ཉེན་ཁ་ཡོད་མ་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་འཐུང་ཡག་གི་སྐོར་ནས་ཅིག་གོང་ནས་ཆུ་གཙང་མ་མ་ཡིན་པ་གི་སྐོར་ནས་ཅིག་གསུངས་སོང་། ད་ཆུ་གཙང་མ་མ་གཏོགས་ད་རུང་དཔེར་ན་ད་ལྟ་ཁྲོམ་ལ་ཅིག་ཡིན་ན་ད་ཉོ་ཡ་དེ་འདྲ་རིགས་མང་པོ་ཅིག་འདུག་བ། དེ་ཚོ་སྒང་ནས་ཡང་ཅིག་གཟབ་གཟབ་བྱ་དགོས་པ་ག་རེ་ཡོད་ན། སྤྱིར་བཏང་ད་ཆུ་ལ་དེ་སྤྱིར་བཏང་ང་ཚོ་ཆུ་ནས་ན་ཚ་ཡང་མང་པོ་ཞིག་ཡོང་བསྡད་འདུག། ད་ཆུ་མ་གཙང་མ་མ་ཡོང་ན་ཡང་ད་ང་ཚོ་འདི་ལོགས་ལ་ཊའི་ཕོཌ་ཕི་ཝར་ལབ་ཀྱི་འདུག། རྒྱུ་ཚད། ད་དེ་ཚོ་མང་ཆེ་བ་ང་ཚོ་ག་རེ་ལབ་ན་སྤྱིར་བཏང་ཆུ་ཡོང་དང་པོ་ར་ཡོང་ས་གཙང་མ་མེད་པ་བྱས། ཡང་འཁྱིལ་ཆུ་དེ་འདྲས་ནས་ཡང་འཐུང་ཆུ་དེ་འདྲས་མར་འདྲེན་པ་ཡིན་ན་དེ་འདྲས་ཡོང་བའི་ཉེན་ཁ་ཡོད་རེད། ཡང་ཆུ་འདྲེན་པའི་སྐབས་དེ་བ་ལ་ཡང་ཁོ་རང་གི་ཡོང་ད་འདྲེན་སའི་གི་ད་སྣོད་ཡིན་ན་རེད། ག་འདྲས་བཞག་ས་དེ་འདྲ་དེ་བ་ལ་ཡང་གཙང་མ་མ་བཟོས་པ་བྱས་དེ་འདྲས་ཡིན་ན་དེ་འདྲས་ན་ཚ་ཡོང་སྲིད་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། དེ་ལ་འདུག་ག་ལ། སྤྱིར་བཏང་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆུ་གི་བརྒྱུད་ནས་དམིགས་བསལ་གྱི་ཡང་ན་ཚ་ཚབས་ཆེན་པོ་དེ་འདྲའི་ད་ན་བ་ང་ཚོ་གི་དམིགས་བསལ་དུ་གང་ཡང་མི་འདུག་སྟེ། ཡིན་ནའི་སློབ་གྲྭ་ཁ་ཤས་དེ་བ་ཅིག་ལ་ཡང་ག་ལེ་མཚམས་མཚམས་རིམས་ནད་འདྲ་བོ་ཞིག་ན་བྱས་དེ་འདྲའི་གི་ཨ་ནི་ན་ཚ་ཁ་ཤས་དཔེར་ན་ཆ་བཞག་ན་ད་ག་རང་རེད། རྒྱུ་ཚད་ན་ཡ་ཚོད་འདྲ་བོ་དང་དེ་འདྲའི་གི་གནས་ཚུལ་ཁ་ཤས་བྱུང་ཤག། རེད། ད་འདིའི་སྔོན་ལ་ཅིག་ད་རྒྱ་གར་ནང་ཡོད་པའི་ད་བོད་པ་གི་སློབ་གྲྭ་ཅིག་གི་ནང་དུ་ཅིག་ཟས་དུག་ཕོག་ཡ་གི་གནས་ཚུལ་དེ་འདྲ་གསར་འགྱུར་ཐེངས་གཅིག་གཉིས་ཤིག་བྱུང་སོང་བསམ་སོང་། ད་དེ་ཚོའི་སྐོར་ནས་ཅིག་གཙོ་བོ་དེ་ག་རེ་མ་འགྲིག་པ་ཡིན་ན། ད་ཟས་དུག་ལབ་ཡ་དེ་ད་བྱུང་ས་གཙོ་བོ་དེ་ད་ག་རང་རེད། ང་ཚོ་ཁ་ལག་འདྲ་བོ་ཡིན་ན་ག་རེ་ཡིན་ན་ཅིག་གི་གཙང་མ་མ་འཁྲུ་བ་ཡིན་ན་རེད། ཡང་ཁ་ལག་འདི་ལ་ང་ཚོ་གི་བཞག་ས་དེ་གཙང་མ་མེད་པ་བྱས། ཡང་ཆུ་ང་ཚོ་གི་ཁ་ལག་གཙང་མ་བཟོས་ས་ད་འཁྲུ་ས་ག་རེ་ཡིན་ན་དེ་ཆུ་གཙང་མ་མེད་པ་འདྲ་བོ་ཡིན། གཙང་མ་མེད་པ་བྱས་འདི་ནང་ལོགས་ལ་འབུ་དེ་འདྲས་ཞིག་ཡོད་ན་དེ་གི་ཡང་ཟས་དུག་ཤོར་ཡ་ནི། ད་ཁ་ཤས་ང་ཚོ་བོད་པའི་ཡང་ང་ཚོ་འདི་ཁ་ལག་ལྷག་མ་དེ་འདྲས་ལྷག་འདུག་ག་ལ་ཡང་སང་ཉིན་ཟ་ཡ་ཆེད་དུ་བྱས། ཨ་ནི་འདུག་ད་ངས་ས་དང་གི་ཞུ་བ་ནང་བཞིན་རེད། ཅིག་དྲི་མ་ཞིག་སྣོམ་ག་བྱས། འདི་དྲི་མ་ཁ་གི་མི་འདུག་ལབ་ན་ལམ་སང་འདི་ནང་ལོགས་ལ་འབུ་མེད་སྐྱོ་འདྲ་བོ་བྱས་ལམ་སང་ཟ་ཆོག་ཆོག་དེ་འདྲའི་འདྲ་བོ་ཡིན་ན། ད་འདི་ནང་ལོགས་ལ་འབུ་དེ་ཡོད་པ་ཡིན་ན་ཨ་ནི་འབུ་འདི་གིས་ཨ་ནི་ཟས་དུག་ད་ཟས་དུག་ཤོར་ཡ་གི་ཉེན་ཁ་ཆེན་པོ་འདི་ད་ག་རང་འབུ་འདི་ཚོ་རང་གིས་ཡོང་གི་རེད། ལགས་སོ། ལགས་སོ། སྐལ་བཟང་ལགས། དེ་འདྲའི་དེ་བཞུགས་སྒར་རྡ་རམ་ས་ལ་ནས་ད་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས་ཡང་ལས་འགུལ་ཅིག་སྤེལ་འདུག་བ། ད་ཚོགས་པ་ཁག་ཁ་ཤས་ཅིག་གི་མཉམ་འབྲེལ་གྱི་སྒང་ནས་ལས་འགུལ་དེ་ག་འདྲ་ཞིག་བྱུང་སོང་། མི་ག་ཚོད་ཅིག་མཉམ་ཞུགས་གནང་ཡོད་ན། ང་ཚོ་ འཛམ་གླིང་འཕྲོད་བསྟེན་ཉིན་མོ་ལ་ང་ཚོ་གི་ལས་འགུལ་གཉིས་སྤེལ་ཡོད་རེད། གཅིག་དེ་ང་ཚོ་གི་ཡང་ད་མེག་གྷན་གྱི་ཁྲོམ་ར་དེ་ལ་ད་ང་ཚོ་གི་རྒྱང་བསྒྲགས་བྱས། ཨ་ནི་བྱང་སྦྱར་བྱས། ལྟེབ་ཤོག་བྱས། དེ་འདྲའི་མི་མང་ལ་བཀྲམ་བྱས། ཨ་ནི་དེའི་ནང་ལོགས་ལ་ང་ཚོ་མཉམ་ད་དེ་གོ་སྒྲིག་བྱེད་མཁན་གཙོ་བོ་དེ་འཕྲོད་བསྟེན་ལས་ཁུངས་ནས་བྱས། འཕྲོད་བསྟེན་ལས་ཁུངས་མཉམ་དུ་ལ་བུད་མེད་ཚོགས་པ་བྱས། ཨ་ནི་ཀུན་ཕན་ཚོགས་པ་བྱས། ཨ་ནི་དེ་རྗེས་ལ་དེ་ང་ཚོ་བོད་ཀྱི་སྨན་རྩིས་ཁང་བཅས་བརྒྱུད་བྱས་ང་ཚོ་འདུག་ཁྲོམ་ར་འདི་ལ་ཨ་ནི་འདུག་རྒྱང་བསྒྲགས་ངོས་ནས་མི་མང་འདིར་གསལ་བསྒྲགས་བྱས། ད་ང་ཚོ་ཟས་སྤྱོད་སྐོར་ལ་བསྟེན་ཚུལ་བཟང་པོ་ཞིག་དགོས་འདུག་ཅེས་དེ་འདྲས་བྱས་ང་ཚོ་གིས་ཁྱབ་བསྒྲགས་བྱས། ཨ་ནི་འདི་གཅིག་པུ་མ་ཡིན་པ་ང་ཚོས་ལྟེབ་ཤོག་སྦྱར། བྱང་སྦྱར་དེ་ཚོ་སྦྱར་བྱས་འདུག་ཅེས། ཨ་ནི་དེ་རྗེས་ལ་ང་ཚོ་གསུང་བཤད། ང་ཚོ་གི་དམིགས་བསལ་གྱི་གསུང་བཤད་གཉིས་ཅིག་གསུང་བཤད་གོ་སྒྲིག་བྱས་ཡོད་རེད། གསུང་བཤད་ནང་ལོགས་ཤིག་ད་ང་ཚོ་གི་དེ་བཤད་མཁན་གཙོ་བོ་དེ་ང་ཚོ་གི་འཕྲོད་བསྟེན་གྱི་དེ་འགན་འཛིན་འཕྲིན་ལས་དཔལ་མོ་ལགས་དང་། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཨེམ་ཆི་རིག་འཛིན་དབང་མོ་ལགས་གཉིས་གདན་འདྲེན་ཞུས། ཨ་ནི་དེ་ཟས་བཅུད་བསྟེན་སྟངས་གཙང་མ་ག་འདྲས་བྱེད་དགོས་ཡོད་མེད་དེའི་སྐོར་ལ་ཁོ་རང་གཉིས་ཀྱིས་གསུང་བཤད་ལེགས་པོ་ཞིག་གྲུབ་རྗེས་ཕལ་ཆེར་མི་500་མན་ཅིག་འདུག་ཅེས། མང་ཆེ་སློབ་ཕྲུག་དང་ཨ་ནི་སློབ་ཕྲུག་གི་འབྲེལ་བའི་ཕ་མ་འདི་ཚོ་སླེབས་ཤག་ཕལ་ཆེར་མི་50་ཅིག་འདུག་མཉམ་ཞུགས་གནང་ཤག་ལགས་སོ། ཐུགས་རྗེ་ཆེ། 50་ལབ་ན་500་ཅིག་དགོངས་དག་དགོངས་དག་ཕུལ་ལ་500་ཅིག་གིས་འདུག་མཉམ་ཞུགས་གནང་ཤག་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྐལ་བཟང་ལགས་ཡིན། སྐལ་བཟང་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།